ལྷན་རྒྱས་ཚོ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་རྒན་བློ་བཟང་བསྟན་པ་ལགས་བསྡད་ཡོད་ཟེར་བ། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་རྒན་ལགས་ཀྱིས་དེ་རིང་བློ་གསལ་གླིང་གི་ཚིག་ཇ་ཁང་གསར་པ་རེད་བ། ད་ ཨོ། ཚིག་ཇ་ཁང་གསར་པ་རེད། ལགས་འོང་། ཨ་ནི་ཚིག་ཇ་ཁང་གསར་པ་འདི་ག་པར་ཡོད་མེད་དང་ག་དུས་དབུ་འབྱེད་གནང་ཡོད་མེད་ཅིག་གསུངས་དང་། ལྷན་རྒྱས་ཚོ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་རྒན་བློ་བཟང་བསྟན་པ་ལགས་བསྡད་ཡོད་ཟེར་བ། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་རྒན་ལགས་ཀྱིས་དེ་རིང་བློ་གསལ་གླིང་གི་ཚིག་ཇ་ཁང་གསར་པ་རེད་བ། ད་ ཨོ། ཚིག་ཇ་ཁང་གསར་པ་རེད། ལགས་འོང་། ཨ་ནི་ཚིག་ཇ་ཁང་གསར་པ་འདི་ག་པར་ཡོད་མེད་དང་ག་དུས་དབུ་འབྱེད་གནང་ཡོད་མེད་ཅིག་གསུངས་དང་། བློ་གསལ་གླིང་ཚིག་ཇ་ཁང་དེ་བྱས་པ་ཡིན་ན་ད་ང་ཚོ་འབྲས་སྤུངས་ཀྱི་ལྕེ་མ་དུ་བ་ཡོད་རེད། ཨ་ནི་ལམ་ཁ་གི་ཟུར་ལ་བྱས། དེ་དབུ་འབྱེད་བྱས་དེ་2024སྤྱི་ཟླ་8པ་ཚེས་24ཡིན་པ་ཡོད། ཨོ། དེ་འདྲ་ཅིག་ལ་དབུ་འབྱེད་བྱས་རེད། ལགས་ལགས། ཨ་ནི་བློ་གསལ་གླིང་གི་ཚིག་ཇ་ཁང་དེ་མཚོན་པ་ཡིན་ན་ཡག་པོ་ཞེ་པོ་ཅིག་བསྐྱོན་གནང་འདུག་བ། བྱས་ཙང་ཨ་ནི་མི་མང་པོ་དམིགས་བསལ་གྱི་ད་འཛོམས་ས་ར་ཅིག་ཆགས་བསྡད་འདུག་བ། ཡང་མི་མང་པོ་ཅིག་ཡར་ཕེབས་བྱས། ཨ་ནི་ཞལ་ལག་ད་དུང་ཚང་མས་གོང་ཆུང་ཆུང་བྱས་ར་བ། མི་ཧ་ཅང་གི་ཡག་པོ་འདུག་ཞུ་ཡ་ཡིན། བྱས་ཙང་ཨ་ནི་རྒན་ལགས་ཀྱིས་ཅིག་གཟིགས་སྐོར་ཞིག་ཁྲིད་གནང་དང་ཟེར་བ། ཕྱི་ལོགས་ནས་ཕྱིན་ན། རེད་ཨ། ལགས་སོ། ད་ནི་ང་ཚོ་གཟིགས་སྐོར་ཅིག་འགྲོ་ར། རེད་རེད་ཨ། བློ་གསལ་གླིང་གི་འདི་རེད། ཚོང་ཁང་དང་ཨ་ནི་ཚིག་ཇ་ཁང་བྱས། ཨ་ནི་མགྲོན་ཁང་། དེ་ཐོག་ས་གསུམ་དེ་དང་པོའི་དེ་མགྲོན་ཁང་རེད། གཉིས་པ་དེ་ཚིག་ཇ་ཁང་བྱས། ཨ་ནི་གསུམ་པ་དེ་ལ་སི་ཊི་དེ་ད་འདི་རེད། ཚོང་ཁང་། འོ་འདུག་སེ་རེད། འདི་ནི་ཚོང་ཁང་འདྲ་དེ་ཆ་བཞག་པ་ཡིན་ན་2024སྤྱི་ཟླ་8པའི་ཚེས་24དེ་བར་ལ་ཨ་ནི་འགོ་བཙུགས་རྒྱུ་རེད། ད་འདི་ཚོ་མང་ཆེ་བ་ཅིག་ག་ལོ། གྲྭ་ཚང་གི་ད་གྲྭ་མང་དེ་ཚོ་ད་ཐག་རིང་པོ་དེ་འདྲ་ཉོ་ཆ་རྒྱག་འགྲོ་མི་དགོས་ཡ་དེ་འདྲའི་ཆེད་དུ་དཀའ་ངལ་སེལ་ཡག་ཆེད་དུ་ད་དེ་འདྲ་ཅིག་བསྐྲུན་པ་རེད། དེ་འདྲ་རེད། ཨ་ནི་ད་ལྟ་ང་ཚོ་ཚོང་ཁང་ནང་ལ་ཅིག་ཕེབས་ཀྱི་ཡིན་པས། ད་ལྟ་དེ་ནང་ལ་ཅ་ལག་ད་གྲྭ་པ་དང་ང་ཚོ་དེ་གཡས་གཡོན་གྱི་གཞིས་ཆགས་མང་ཚོགས་ལ་དགོས་མཁོ་གི་ཅ་ལག་ཕོན་ཆེ་ཅིག་ཚོང་ཁང་ནང་རག་གི་ཡོད་རེད། ཨ་ནི་དེ་ཡང་དང་པོའི་གི་གོང་ཚད་དང་མ་ཡིན་པ་དེ་ནང་མ་བརྒྱ་ཆ་ཏིས་བཅག་ནས་ཨ་ནི་འདུག་སེ་བྱེད་ཀྱི་ད་དེ་འདྲ་བོ་བྱེད་ཀྱི་ཡོད་རེད། ཚོང་ཁང་འཛུལ་ག་ཅིག་ཕེབས་ར། ད་འདི་ན་ཡར་ལ་ང་ཚོ་ཚོང་ཁང་གི་ཅ་ལག་འདི་ད་རྒྱ་གར་སྐད་རྒྱབ་ན་ག་རེ། དབྱིན་ཇི་སྐད་རྒྱབ་ན་མོལ་ཡིན་ན་ཅི་ལབ་འདུག་ཨོ་དེ་འདྲ་པོ་འདྲ་པོ་ཅ་ལག་སོ་སོ་སོ་སྡེ་ཚན་སྡེ་ཚན་བཞག་ཡོད་རེད། ཨ་ནི་བྲིས་དེབ་དང་སྨྱུ་གུ་རེད། ཟ་ཆས་རེད། ཆུ་ཚོད་རེད། ད་གང་ལྟར་ང་ཚོ་འཚོ་བའི་ཡོ་བྱད་དེ་འདྲ་པོ་ཚང་མ་འདི་ད་ག་ལབ་རེད། བོད་སྐད་རྒྱབ་ན་རྒྱ་ཟོག་ཚོང་ཁང་ཡིན་ན་ཅི་ལབ་འདུག་ཨོ་དེ་འདྲ་པོ་བྱས་ནས་ད་སྣ་ཁ་1000་2000ཡོད་ཀྱི་རེད། ཨོ་འདི་འདྲ་པོ་རེད། ཨ་ནི་འདི་གཟིགས་ག་ཕེབས་དང་ག་ལེ་བྱེད། དེ་ཚོ་མང་ཆེ་བ་ནི་སྤུ་གུ་དགོས་ཡ་སྨྱུ་གུ་འདྲ་པོ་བྱས། དེ་ཚོ་ང་ཚོ་བོད་པའི་གི་སྲོལ་རྒྱུན་གྱི་སྤོས་འདྲ་པོ་འདྲ་དང་རི་མོ་འདྲ་པོ་འདྲ་རེད་ར་བ། ཨ་ནི་དེ་སྒང་ལ་གློག་ཆས་རིགས་འདྲ་པོ་བྱས། ད་ག་ནང་ནང་བཅུད་ང་ཚོ་འཚོ་བའི་གི་ཡོ་བྱད་ཀྱི་རྐྱང་རྐྱང་རེད། མ་གཏོགས་ཨ་འདྲའི་ཚོང་ཆེན་པོ་ཟེར་ཡ་འདྲ་པོ་ཨ་འདྲའི་དམིགས་བསལ་གང་ཡང་ཡོད་མ་རེད། འཚོ་བའི་ནང་དགོས་དགོས་བྱེད་ཡ་གི་བརྒྱ་ཟོག་ཚོང་ཁང་འདྲ་པོ་རེད་ད། ད་འདི་ནང་ལ་ནམ་རྒྱུན་འཚོ་བའི་ནང་ལ་དགོས་ཡ་གི་མེ་འདྲ་པོ་འདྲ་དང་བྱམས་བརྩེ་འདྲ་པོ་བྱས་གློག་ཆས་རིགས་བྱས། ཨ་ནི་འདི་ཚོ་མང་ཆེ་བ་དེ་སྣོད་ཆས་རིགས་འདྲ་པོ་རེད་ཤག་ཨ་ནི་ཨོ་དེ་འདྲ་འདུག་ཨ་ནི་ང་ཚོ་ཚོང་ཁང་ནང་ལོགས་ལ་ད་ཅ་ལག་འཚོ་བའི་ཡོ་བྱད་འདྲ་ཕོན་ཆེ་རག་གོ་ར། ཨ་ནི་བློ་གསལ་གླིང་ཚོང་ཁང་ལ་ཕེབས་པར་དགའ་བསུ་ཞུ་གི་ཡིན། ཨ་ནི་ང་ཚོ་ཚིག་ཇ་ཁང་ལ་ཅིག་འཛུལ་བྱེད་ག་འགྲོ་གི་ཡིན་པས། རེད། ང་ཚོ་ཚིག་ཇ་ཁང་ཆ་བཞག་ན་དེ་ཐོག་ས་དང་པོ་ལ་ཡོད་རེད་ར། ཨ་ནི་ད་ཐོག་ས་དང་པོ་ག་ལ་རྗེས་སུ་བྱེད་ག་འགྲོ་ཡིན་པས། ད་འདི་ང་ཚོ་ཚིག་ཇ་ཁང་འདི་ན་ཡར་འགྲོ་ཡ་རེད། འདུག་བྱས་ར་ཐོག་ས་གཉིས་པ་ལ་ཨ་ནི་ཚིག་ཇ་ཁང་འདི་ཡོད་རེད་ད། ད་འདི་ང་ཚོ་ཚིག་ཇ་ཁང་འདི་རེད། ད་འདི་ང་ཚོ་ཚིག་ཇ་ཁང་གི་རྒྱལ་སྒོ་བྱས། འདི་ནང་ལ་སྐུ་མགྲོན་ཕེབས་ས་དེ་ཚོ་རེད། ནང་ལོགས་ལ་ཆ་བཞག་པ་ཡིན་ན་ལྐུགས་ཇ་སྡེ་ཚན་མ་འདྲ་བ་ཁག་30་ཙམ་ཡོད་རེད། ད་ང་ཚོ་རྒྱ་གར་ལྷོ་ཕྱོགས་ལ་ཕལ་ཆེར་ཚིག་ཇ་ཁང་ཆེ་ཤོས་དེ་འདྲ་བོ་དེ་མེད་འགྲོ། འོ་དེ་འདྲ་བོ་རེད། ནང་ལོགས་གཟིགས་བྱས་ལ། འོ་ད་འདི་རེད། འདི་ང་ཚོ་ཚིག་ཇ་ཁང་ད་འདི་ཆེ་ཆུང་དང་བཟོ་ལྟ་དང་ཆ་བགོས་ཚང་མ་ད་འདི་འདྲ་བོ་ཅིག་རེད། མི་བསྡད་ས་ཆ་བཞག་པ་ཡིན་ན་ང་ཚོ་འདི་ནང་ལ་སྡེ་ཚན་འདྲ་པོ་ཁག་29་ཙམ་ཅིག་ཡོད་རེད། ཨ་ནི་ཅོག་ཙེ་གི་ཨང་གྲངས་འདྲ་པོ་ལབ་དགོས་རེད་བ། འོ་འདི་རེད། ད་ལྟའི་སྤྱིར་བཏང་ཚིག་ཇ་ཁང་འདི་འདྲ་ཆེན་པོ་བཟོ་དགོས་ཡ་གི་དམིགས་ཡུལ་འདྲ་པོ་འདྲ་དང་རྒྱུ་མཚན་འདྲ་ག་རེ་ཟེར་ན། གནས་བརྟན་བགྲེས་སོང་ཚོ་དང་སློབ་གཉེར་བ་དེ་ཚོ་ལ་དཀའ་ངལ་སེལ་ཡ་ཆེད་དུ་འདྲ་པོ་རེད། དཔེ་ཁྲིད་རྒན་འདྲ་ཅིག་ཆ་བཞག་པ་ཡིན་ན་ང་ཚོ་གི་དཔེ་ཁྲིད་རྒན་གྲྭ་ཚང་ནང་ལ་ཁག་ད་40་མ་ཟིན་ཙམ་ཅིག་ཡོད་རེད། ཨ་ནི་ཁོང་རྣམ་པ་ཚོ་ཉི་མ་རེ་རེ་ལ་དཔེ་ཁྲིད་ཁྲིད་ཐེངས་འདི་བདུན་རེ་བརྒྱད་རེ་དྲུག་བདུན། ད་ཆུ་ཚོད་1་བྱས་ཆུ་ཚོད་ཕྱེད་ཀ་བྱས་ཨ་འདྲ་ཅིག་ཁྲིད་དགོས་རེད། ཨ་ནི་དགོང་དག་ལྟ་བུ་ལྷོད་ལྷོད་བཞུགས་ས་ཡིན་པའི་སྐད་ཆ་རེད། ད་དེ་ནང་ལ་ཨ་ནི་བཏུང་ཡ་འདྲ་ཅིག་ཆ་བཞག་པ་ཡིན་ན། བཏུང་ཡ་ཚིག་ཇ་རིགས་བྱས། ཨ་ནི་ཤིང་ཏོག་ཁུ་བ་བྱས། ཨ་ནི་ད་དེ་ནང་ལ་ཤེག་ཡིན་ན་ཅིག་ལབ་འདུག་ཨོ་དེ་རིགས་བྱས་ཁྱོན་བསྡོམས་པའི་བཏུང་ཡ་ཁག་200་ཙམ་ཅིག་མེད་འགྲོ། ཨོ་དེ་འདྲ་འདྲ་བོ་ཅིག་རེད། འདི་ཚང་མ་འདི་བཟོ་ཐུབ་ཀྱི་ཡོད་རེད། ཨ་ནི་རྒྱུ་ཆ་ཡིན་ན་ཡང་གང་ཡག་ཡག་བྱས། ཨ་ནི་གོང་ཚད་ཆ་བཞག་པ་ཡིན་ན་རྒྱལ་ས་དང་བསྡུར་བ་ཡིན་ན། རྒྱུ་ཆ་གཅིག་པ་ཡིན་པ་གང་ཞིག་ལ་གོང་ཚད་ཆ་ནས་ལྡབ་གཉིས་གསུམ་ང་ཚོ་དེ་བ་ཆུང་བ་ཡོད་རེད། ཨ་ནི་འདི་སྒང་ལ་གྲྭ་མང་དང་མི་མང་ཚང་མ་གིས་དགའ་པོ་འདྲ་བོ་བྱས་རྒྱབ་སྐྱོར་ཡག་པོ་བྱེད་དགོས་རེད། ཨ་ནི་དེ་བྱས་ཨ་ནི་ནང་ཆོས་སློབ་གཉེར་བ་ཚོ་དེ་བ་ལ་ད་ཉི་མ་གཅིག་ཏུ་འཛིན་གྲྭ་འདྲ་པོ་འགྲོ་བ་འདྲ་ཆགས་དུས་ཙམ་པ་ལ་ཨ་ནི་སྟོང་པ་འདྲ་དེ་ཆགས་དུས་ཨ་ནི་ཨོ་དེ་བ་ལ་ད་དེ་ལྷོད་ལྷོད་བྱས་སླེབས་དགོས་རེད། འདི་ནང་ཆ་བཞག་པ་ཡིན་ན་ཨ་ནི་ལས་ཀ་བྱེད་མཁན་དེ་ཚོ་ཡིན་ན་ཡང་གྲྭ་པ་རྐྱང་རྐྱང་བྱས། ཨ་ནི་གཙང་ལེན་དེ་ཚོ་འདྲ་ཆ་བཞག་པ་ཡིན་ན་ལ་སོ་སོ་ད་གང་ཐུབ་ཅི་ཐུབ་བྱེད་དགོས་རེད། ད་རྒྱལ་ས་འདྲ་དང་དེ་འདྲའི་གི་དེང་རབས་ཀྱི་ཚད་དང་མཐུན་པ་ད་འདྲ་ཆགས་དགོས་མེད་ཧ་གོ་མ་རེད་མ་གཏོགས་གང་ལྟར་གྲོང་གསེབ་ཅིག་དང་ཆ་བཞག་པ་ཡིན་ན་ད་གཙང་མ་འདྲ་བོ་ཞིག་བྱེད་པའི་ཁུལ་རེད། ད་དེ་ན་ལས་ཀ་བྱེད་མཁན་མང་ཆེ་བ་དགེ་བཤེས་འགོ་ཁྲིད་མཁན་སོང་ཡོད་རེད། ཨ་ནི་རྒན་དེ་ཚོ་གི་ད་ལམ་སྟོན་གྱི་འོག་ལ་ཨ་ནི་ང་ཚོ་ལས་ཀ་བྱེད་ཀྱི་གྲྭ་པ་ལས་མི་བརྒྱད་ཡོད་རེད། ཨ་ནི་དེ་གི་འོག་ལ་ཡང་བསྐྱར་ཚིག་ཇ་བཟོ་མཁན་གྱི་སྦྱང་བརྡར་ཆེད་ལས་སྤྲད་བཞག་འཇོག་གི་མི་སྐྱ་འདྲ་པོ་བྱས། ཨ་ནི་ཀེག་བཟོ་མཁན་བྱས། ཨ་ནི་ཇུས་བཟོ་མཁན་བྱས། ཨ་ནི་པི་ཛ་བཟོ་མཁན། ད་གང་ལྟར་ང་ཚོ་སྡེ་ཚན་ཁག་ཁ་ཤས་ཡོད་རེད། ཨ་ནི་ཨོ་ཊོ་ལེན་མཁན་འདྲ་ཡ་འདྲ་བོ་ཆ་བཞག་པ་ཡིན་ན། ཨོ་ཊོ་ལེན་ནས་ཡར་ཕྱོགས་ལ་ཀེག་གི་སྡེ་ཚན་ལ་གཅིག་འགྲོ་གི་རེད། ཨ་ནི་ཚིག་ཇ་སྡེ་ཚན་གཅིག་འགྲོ་གི་རེད། ཨ་ནི་ཨ་ལུ་དང་ཞོག་ཁོག་ལབ་ར་ཞོག་ཁོག་སྐྲངས་འཇོག་སྡེ་ཚན་གཅིག་བྱས། ཨ་ནི་ཚིག་ཇ་བཟོ་མཁན་དང་ཇུས་བཟོ་མཁན་ད་གང་ལྟར་སྡེ་ཚན་ཁག་ལྔ་ཙམ་ཅིག་ལ་ད་གང་ལྟར་བཟོ་མཁན་ཡོད་རེད། ད་དེ་ཚོ་གི་ནི་ད་ཞབས་ཞུ་གི་རྣམ་གྲངས་དེ་ཚོ་ལ་བརྟེན་ནས་ད་དེ་དེ་བ་ལ་སླེབས་བསྡད་མཁན་སྐུ་མགྲོན་ཚོ་ལ་ནི་ཧ་ལོག་ད་འདོད་པ་འདྲ་པོ་ཁེངས་ཐུབ་པ་བྱས་ལ་ད་ང་ཚོ་ད་ཤུགས་གང་རྒྱག་ག་བྱེད་དགོས་རེད་ད། འདྲ་བོ་རེད་ཨ། ཨ་ནི་ང་ཚོ་དེ་འདི་ལྟ་གིན་པས། ག་ལི། ད་འདི་འདྲ་ཆ་བཞག་ན་ང་ཚོ་འདི་འདི་རེད། ཕར་ཕྱོགས་འདི་རྩམ་པ་ཀེག་བྱས་འོག་ལ་འདི་ངང་ལག་ཀེག་རེད། སྤྲིན་དཀར་བྱས། དེ་ཚོ་བོད་པ་གི་སྲོལ་རྒྱུན་གྱི་ད་འདི་ཁ་ལག་འདྲ་བོ་རེད། ད་འདི་ནང་ལ་ཆ་བཞག་ན་ཀེག་ད་ལྟ་སྣ་ཁ་བཞི་མ་གཏོགས་བཟོས་ཡོད་མ་རེད། ང་ཚོ་དེ་བ་ལ་བཟོ་ཐུབ་ཡ་འདི་སྣ་ཁ་80་90་ཅིག་བཟོ་ཐུབ་ཀྱི་རེད་ཀེག་ཡིན་ནའི་ད་དེ་དེ་བ་ལ་ སློབ་གཉེར་བ་ཚོ་ནི་ཆུ་ཚོད་6་པ་7་པ་8་པ་ཟེར་གི་ཆུ་ཚོད་སོང་ཟིན་མ་གཏོགས་ལ་ནི་དེ་བ་ལ་ཕེབས་ཡ་དུས་ཚོད་ཡོད་མ་རེད། ཨ་ནི་དེ་ཡིན་དུས་ཙམ་པ་ལ་ནི་དུས་ཚོད་གཅིག་ནང་ལ་རྐུབ་བཀྱག་མང་པོ་ད་སྤྱིར་བཏང་29་ཙམ་ཡོད་རེད་རོ། སྡེ་ཚན། ཡིན་ན་ཡང་མི་ཚང་མ་ཤོང་གི་མེད་དུས་ཙམ་པ་ནི་སྐད་ཨེ་འདྲ་ཅིག་མ་གཏོགས་འགྲོ་གི་མ་རེད། མ་གཏོགས་གལ་སྲིད་དངོས་གནས་ཀྱི་རྐུབ་བཀྱག་འདྲ་མང་པོ་འདྲ་པོ་བྱས་ཀྱི་ཞེ་པོ་རྒྱ་ཆེན་པོ་འདྲ་ཡོད་ག་བྱས་ན་ཨ་ནི་སྐད་སྣ་ཁ་70་80་ཚང་མ་བཟོས་པ་ཡིན་ན་ཨ་ནི་འགྲོ་ཡ་ལ་རེ་བ་ཡོད་རེད། ཨ་ནི་དེ་ནང་ལ་ད་ཉི་མ་གཉིས་རེ་གསུམ་རེ་ནས་བརྗེ་པོ་འདྲ་བོ་སློག་གི་རེད། ད་དུས་སང་དེང་དུས་ཀྱི་ན་གཞོན་དང་ད་དེ་ཚོ་མང་ཆེ་བ་དགའ་པོ་བྱེད་ཡ་གི་པི་ཛ་ཟེར་ཡ་འདྲ་བོ་འདྲ་དང་བར་གར་ཟེར་ཡ་འདྲ་བོ་འདྲ་དང་དེ་ཚང་མ་ཡོད་རེད། ཡིན་ན་ཡང་དེ་ཚང་མ་ཤ་མེད་རྐྱང་རྐྱང་རེད། ཤ་ཡ་ཅི་ཡ་ཡོད་མ་རེད། དེ་ཟེར། ཨ་ནི་དེ་སྒང་ལ་འདུག་ཡ། ཀོ་ཧྥི་འདྲ་ཆ་བཞག་པ་ཡིན་ན་ཀོ་ཧྥི་ཁག་མ་འདྲ་བ་20་རྩ་གྲངས་ཅིག་སླེབས་ཀྱི་རེད། ད་ཀོ་ཧྥི་གི་མིང་ཡོད་ཚད་ཚང་མ་འདྲ་བོ་སླེབས་ཀྱི་རེད། ད་དེ་ཚོ་ཚང་མ་དེ་ནི་དེ་ནང་ལ་ཅོ་ཅོ་ཅིག་ཡོད་རེད། ཅོ་ཅོ་དེ་ཁོ་རང་དམིགས་བསལ་གྱི་ཆེད་ལས་སྦྱང་བརྡར་ཡོད་དེ་ག་དེ་འདྲ་རེད། ད་དེ་ནང་ལ་ཕྱི་རྒྱལ་ནས་སླེབས་མཁན་དང་རྒྱལ་ས་ནས་སླེབས་མཁན་དེ་ཚོ་ལ་ང་ཚོ་ཀོ་ཧྥི་ག་འདྲ་འདུག་ཟེར་ཕར་སྐད་ཆ་དྲིས་དུས་ཙམ་པ་ཀོ་ཧྥི་འདྲ་བོ་འདྲ་བོ་འདུག་ཨོ་ཙི་འདུག་ལབ་ཀྱི་འདུག་ཡིན་ནའང་ང་ཚོ་ད་ཞེ་དྲག་འགྲོ་མྱོང་མེད། ག་འདྲ་ཡོད་མེད་ཧ་གོ་མ་སོང་ད། ད་འདི་འདྲ་ཆ་བཞག་ན་ང་ཚོ་འདི་རེད། ཅོག་ཙེ་གི་ཨང་གྲངས་རེད། ཅོག་ཙེ་གི་ཨང་གྲངས་དེ་ཚོ་དེ་ག་གཙང་ཤོག་བླུགས་ས་དེ་ཚོ་བྱས། དེ་འདྲ་གད་སྙིགས་བླུགས་ས་བྱས། ད་མེ་ནུ་ཆ་བཞག་ན་འདི་རེད། འདི་སྒང་ལ་མར་ས་བཅད་ཀ་པ་ནས་ཉ་པ་བར་དུ་ལ་འདི་ཡོད་རེད། འདི་ཚོ་ཚང་མ་ས་བཅད་རེད། ད་འདི་ནང་ལ་དང་པོའི་ས་བཅད་འདི་ལ་ཚིག་ཇ་གི་རིགས་ལབ་ཡ་འདྲ་བོ་བྱས། ཨ་ནི་བཏུང་བྱ་ཡི་གི་རིགས། ཤིང་ཏོག་ཁུ་བའི་རིགས། ཨ་ནི་སུ་ཁུ་ཡི་རིགས་ལབ་ཡ་འདྲ་དང་ཅུ་འབྲི་ཡི་ཁུ་བ་ལབ་ཡ་དང་། ད་དེ་ནི་ཀོ་ཧྥི། ཧོཊ་བེ་ཝེ་ནི་ཇུས། ཤེག། མོ་ཇི་ཏོ་ལབ་ཡ་དང་ནི་ད་འདྲ་མི་འདྲ་ཡོད་རེད་ད་དེ། ད་ལྟ་དེ་ག་ཆ་བཞག་ན་ཀོ་ཧྥི་ཁག་16་འདྲ་བོ་ཅིག་བྲིས་འདུག་ཡིན་ན་ཡང་དེ་ལས་མང་བ་བཟོ་ཐུབ་ཀྱི་ཡོད་རེད་ང་ཚོ་ལ། ཨ་ནི་དེ་ནང་ལ་བཏུང་བྱ་གི་ཁུ་བ་འདྲ་བོ་ལབ་འདུག་ཨ་ནི་ལ་སི་འདྲ་བོ་འདྲ་དང་ཨ་ནི་བོད་ཇ་རིགས་འདྲ་དང་ཨ་ནི་དེ་འདྲ་འདྲ་མི་འདྲ་དེ་འདྲ་ཡོད་རེད་ད། དེ་ཚོ་སྣ་ཁ་བརྒྱད་ཙམ་ཅིག་བྱས། ད་ལྟ་དེ་ག་ལ་ཁ་ཤས་ཨ་ནི་ཐོར་པ་བཟོ་གི་རེད། ད་དེ་ཚོ་དཔེར་ན་ཆ་བཞག་ན་ཨ་ནི་ང་ཚོ་འཛད་སྤྱོད་པ་ལབ་དགོས་རེད། སྐུ་མགྲོན་ལབ་དགོས་རེད། ཁོ་རང་ཚོ་གི་ཨ་ནི་འདོད་པ་གང་ཡོད་བྱེད་ཀྱི་ཅིག་དམིགས་བསལ་གྱི་བཟོ་རོགས་བྱེད་ལབ་ན་ཡང་ང་ཚོ་དེ་འདྲ་བཟོ་དགོས་རེད། ད་གང་ལྟར་གཙོ་བོ་དེ་དེ་ཚིག་ཇ་ཁང་བཙུགས་ཡ་དེ་མི་མང་དང་ཨ་ནི་གྲྭ་པ་ཚོ་དེ་ཚོ་ཚང་མ་དེ་དུས་སུ་ལྷོད་ལྷོད་ཡོང་ཡའི་ཆེད་དུ་འདྲ་བོ་འདྲ་རེད། མ་གཏོགས་ང་ཚོ་དེ་པེ་ཤ་བྱུང་ས་འདྲ་བོ་འདྲ་དང་དེ་འདྲ་གི་ཆེད་དུ་དམིགས་འཇོག་ཨེ་འདྲ་མ་རེད། མ་གཏོགས་པེ་ཤ་གི་བྱུང་ཡ་གི་ཨེ་འདྲ་འདྲ་བོ་ཆེད་དུ་ཡིན་པས་ན། ཨ་ནི་བཏུང་བྱ་རིགས་འདྲ་དང་དེ་ཚོ་ཚང་མ་དེ་གོང་ཚད་དེ་ཚོ་ཆ་བཞག་པས་ན་ཏག་ཏག་ཁྱོན་ནས་བསྡད་དགོས་ཡོད་མ་རེད། ཨ་ནི་དེ་བར་ལ་ལས་ཀ་བྱེད་མཁན་ཉུང་མཐའ་ལ་མི་15་16་དགོས་རེད། དེ་ཚོ་གླ་ཆ་འདྲ་བོ་འདྲ་དང་དེ་ཚང་མ་བརྩིས་བཏུང་བྱ་གི་དེ་བྱས་པས་ན་ཁེ་བཟང་དམིགས་བསལ་ཐོན་ཡ་གང་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་ལས་ཀ་བྱེད་མཁན་དེ་ཚོ་མང་ཆེ་བ་ཅིག་གྲྭ་པ་ཡིན་དུས་ཙམ་པ་ལ་ཨ་ནི་བཏུང་བྱ་དེ་ཚོ་གི་ཐོག་ནས་ཏིས་ཏིས་ཅིག་ད་ཁེ་བཟང་ཡོད་རེད། ཨོ་དེ་སུ་རེད། ལགས་སོ། རྒན་བློ་བཟང་བསྟན་པ་ལགས་ཀྱིས་གོང་དུ་ཨ་ནི་ཚིག་ཇ་ཁང་དེ་ངོ་སྤྲོད་ཡག་པོ་ཞེ་པོ་ཅིག་གནང་སོང་ཨ། ཁྱེད་རང་ཚོ། ཨ་ནི་རྒན་ལགས་གོ་ཐོས་ལ་མགྲོན་ཁང་ཡོད་གསུང་གི་རེད་པས། འདི་སྒང་ལ་མགྲོན་ཁང་ཡག་པོ་ཡོད་རེད། མགྲོན་ཁང་ང་ཚོ་སྤྱིར་བཏང་འབྲས་སྤུངས་འདྲ་ཆ་བཞག་པ་ཡིན་ན་མགྲོན་ཁང་ཁག་མང་པོ་ཡོད་རེད། ཡིན་ན་ཡང་ད་རྒྱུ་ཆ་འདྲ་དང་ད་ནང་ལོགས་ཀྱི་ཐོན་སྐྱེད་འདྲ་དང་ཁྱད་ཆོས་འདྲ་དེ་ཚོ་ཚང་མ་ད་རྒྱལ་ས་གི་ཁྱད་ཆོས་དང་མཐུན་པ། ཨ་ནི་ནང་ལོགས་ད་ག་ལོག་འཚོ་བའི་ཡོ་བྱད་འདྲ་བོ་དེ་འདྲ་མང་ཆེ་ཅིག་ཡག་པོ་ཡོད་རེད། ཨ་ནི་ཡང་ལྷག་པར་དུ་ཕྱི་རྒྱལ་དང་ཨ་རི་འདྲ་འདྲ་དང་ཨ་ནི་རྒྱལ་ས་འདི་འདྲ་སླེབས་མཁན་དེ་ཚོ་མགྲོན་ཁང་སྐྱོ་པོ་ནང་བཞུགས་ཀྱི་མི་འདུག་སོང་ཙང་ཨ་ནི་ཁོང་ཚོ་འདྲ་པོ་འདྲ་དང་ཨ་ནི་ང་ཚོ་དེ་པ་གྲྭ་པ་ཚོ་གི་ག་ལོག་སྤུན་ཀྱག་འབྲེལ་ཡོད་དེ་འདྲ་བུ་མོ་འདྲ་དང་མི་སྐྱ་དེ་འདྲ་སླེབས་ཀྱི་རེད་བ། ཨ་ནི་ཁམས་གསེང་དང་དེ་འདྲའི་ནང་བཞུགས་ཆོག་གི་ཡོད་མ་རེད། སོང་ཙང་ཨ་ནི་མགྲོན་ཁང་གཅིག་ཡོད་རེད། མགྲོན་ཁང་དེ་ཡག་པོ་དཔེ་ཡོད་རེད། གཙང་མ་བྱས་ཨ་ནི་རྒྱ་ཆེན་པོ། འདི་མཉམ་དུ་ལ་དེ་པ་ཚིག་ཇ་ཁང་ཡིན་ན་ཡང་ཐག་ཉེ་མོ་བྱས། ཨ་ནི་ཚོང་ཁང་ཡིན་ན་འདྲ་ག་རེ་ཡིན་ན་ལམ་ཁ་ཟུར་ལ་བྱས་ཐག་ཉེ་མོ་འགྲོ་ཆ་བདེ་པོ་དཔེ་ཡོད་རེད། རེད་རེད་རེད། ལགས་ལགས་ལགས། གལ་སྲིད་ཁྱེད་རང་ཚོ་ཕྱི་ལོགས་ནས་ཕེབས་པ་ཡིན་ན་རེད་པ། མོན་གྷོ་གཞིས་ཆགས་ལ་ཨ་ནི་བློ་གསལ་གླིང་མགྲོན་ཁང་ལ་ཕེབས་རོགས་གནང་ཞུ་ཡ་ཡིན་རེད་པ། མགྲོན་ཁང་བྱས་ཚིག་ཇ་ཁང་བྱས་དབར་ལ་ཚོང་ཁང་བྱས་རྒན་ལགས་ཀྱིས་སྟོན་གནང་ནས་ཞུ་རེད་པ། ཨོ་ཡག་པོ་ཞེ་པོ་ཅིག་འདུག་ཨོ་ལགས། ཨ་ནི་གཞན་པ་གསུང་ཡོད་པས་རྒན་ལགས། ཨ་ནི་དམིགས་བསལ་ཆེ་མེད། ཨ་ནི་བཀྲ་ཤིས་བདེ་ལེགས། ལགས། ཨ་ནི་རྒན་ལགས་ཀྱིས་གོ་སྐབས་འདི་གནང་པ་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་བ། ད་མི་མང་པོ་ཅིག་ཕེབས་མྱོང་ཡོད་མ་རེད་པ། རེད་རེད། ཨ་ནི་ཁ་ཤས་ཡང་ཅིག་དེ་པ་ལ་སྔོན་མ་འཚོ་བ་སྐྱེལ་བྱས་དེ་ཡང་བརྙན་ཐུང་ཞིག་མཐོང་ན་ཡང་སེམས་ནང་དགའ་ཚོར་ཚོར་བྱུང་གི་རེད་པ། རེད་རེད། སྔོན་མ་འཚོ་བ་སྐྱེལ་ས་དེ་ཡང་དེ་པ་ལ་སྐྱོ་པོ་འདྲ་པོ་བྱས་དུས་སང་ཡང་འཚོ་བའི་གང་ཅིའི་ཐོག་ལ་ཡར་རྒྱས་འགྲོ་ཡོད་ར། རེད་རེད་རེད། ཡང་སྐྱོ་པོ་དེ་འདྲ་ནང་ཡོང་སྙིང་མ་བྲོ་ཡ་དང་ཡང་ཁ་ཤས་ཡོང་མ་ཤེས་ཡ་འདྲ་པོ་རེ་འདྲ་ཡོད་ར། ཨ་ནི་བློ་གསལ་གླིང་གི་འོག་ལ་ཚོང་ཁང་བྱས་སྒང་ལ་ཚིག་ཇ་ཁང་བྱས་སྒང་ལ་མགྲོན་ཁང་བྱས་ཨེ་འདྲ་ཡོད་རེད། ཡང་དེ་ལས་ཡང་མགྲོན་ཁང་གོང་ཁེ་པོ་དེ་འདྲ་གླ་དགོས་ན་ཡང་ང་ཚོ་མི་གི་ཟ་ཁང་འདྲ་དང་དེ་འདྲ་སྒང་ལ་ཉི་མ་གཅིག་ལ་སྒོར་མོ་150་ཙམ་200་ཙམ་བྱས་པ་ཨ་ནི་མགྲོན་ཁང་སོ་སོ་དཔལ་འབྱོར་ཁྱད་ཆོས་ལ་དཔག་པའི་གི་ཚང་མ་ཡོད་རེད། ད་གང་ལྟར་དེ་བ། ལགས་ལགས། ཨ་ནི་ས་ཕྱོགས་གང་སར་ཕེབས་པའི་བོད་རིགས་སྤུན་ཟླ་རྣམ་པ་ཚོ་གལ་སྲིད་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ལ་ཕེབས་པ་ཡིན་ན་བློ་གསལ་གླིང་གི་ཚིག་ཇ་ཁང་དང་མགྲོན་ཁང་དང་ཚོང་ཁང་ལ་ཕེབས་པར་དགའ་བསུ་ཡོད་ཟེར་བ། བཀྲ་ཤིས་བདེ་ལེགས་ཡ། ཨ་ནི་དེ་རིང་གི་ལེ་ཚན་དེ་མཇུག་བསྡུ་ཡིན། རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ག་ལེ་བཞུགས་གོ།